འདི་བུ་མོ་འདི་བོད་ཉི་མ་ལ་ཚང་མ་འདོད་ཀྱི་ས། 哎呀，真的是。 ཨ་མ་མ། 一直连，一直拒绝，一直拒绝。 དེ་我刚开播，先我人气涨一下，好不好？ 好的，好的呢。 ཁྱོད་དེ་འདྲ་གི་དོན་དག་དྲང་མོ་ཅི་ཟིག་རེད། ཁྱོད་ཕ་ཡུལ་གང་ནས་རེད་ཟེར། ང་ཕ་ཡུལ་ཉག་རོང་གི་རེད། ཕ་ཡུལ་ཉག་རོང་། ཉག་རོང་གོ་མྱོང་། ཁ་རྩང་དགོང་མོ་ཉག་རོང་གི་ཡིན་ཚོ་དེ་བུ་མོ་དེ་ཁྱོད་རེད། ཁ་རྩང་མ་རྒན་ར་ཅིག་ག་དེ་དེ་རིང་མོ་སོག་མོ་སོག་ཅིག་ག་བོད་ཉི་མ་ལ་ཚོ་ཅི་རེད་ག། དེ་རིང་化妆了人都开玩笑的。 哦，昨天晚上没有化妆，今天化妆了是吧？ 对的呢。 不会吧？ 真的呀。 长得还不错呀，真的这样的话。 长得确实不好看，就是怎么说是，就这个眉。 靠近一点看一下，好不好？ 啊？ 脸靠近一点看一下。哦，就这样，就这样。哎， 太吓人了吧？ 等着对的，等着对的，不要动。这样就干什么？ 哎呀。 འོ་ཡ། ཆུང་ས་རེད། དེ་ནས་དོན་དག་ཅི་ཡོད་ཤོད་ད། དེ་འདྲ་མོ་མ་མོ་མ་ཟིག་ཅིང་གི་དམ། 本来想昨天给你连一下，然后就你那个了，下播了。 哦，我下播的时候多多多多的，我们两个说是吧？ 不是。 啊？ 不是。 你？ 我下播的时候要说什么？我只是跟你说的，就是本来昨天那个你那个12点之后的时候，我连你了嘛，然后就你接受之后，你不是说你要睡嘛，然后就没连到了嘛。哎呦，哎呦，气了死。 今天下午才等你的是吗？ 然后就是，真的发誓等了，真的。我从8点开始开播，然后就一直等你的。 谁跟你说了？我下午直播。 没有直播，在这里有个人说是你弟弟在开播，然后就是你说你那个10点半才开播是的。 哦，我平时下午不直播，我就9点半开始到12点半下播。 对对，刚刚有个人跟我说你真是那个什么。 呀，让我们两个打一场PK嘛，啊。 我打的话应该打不过你吧，真的是。 没事，打不过我的话，你跳舞呗，要不唱歌呗，要不我给你问个真心话呗。好。 我们别说多，家人们，人家是个大主播，应该打不过对面。 一人送一个小心心，兄弟们，感谢我们的康比ཕོ་གསར་兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་པོ་ཕེབས་པར་དགའ་བསུ་ཆེ། ཁམས་པའི་ཕོ་གསར། ཡ། ཁྱེད་མི་རྣམ་པ་ཚེ་བསོད་ནམས་ཡོན་དུ་དགོས་རྒྱུ་ལས་འོང་ཐུང་ཡོན་དུ་དགོས་རྒྱུ་ཐང་ཅིག་དགའ་ལ་ཁྲུ་སི་སི་ཤ་ཅི་ཡིན་ཨ། བོད་ཉི་མ་ཨ་ལོ་ཚོ་བུ་མོ་འོང་དེ། འཛིན་དུང་ཡང་མང་མ་ནི་ག་ལས་ངན་མདོ་དགོང་ནི་དགའ་དགའ་བཟོ་གཏོང་བྱེད་དུས་དུས་ད་བོད་ཉི་མ་ཨ་ལོ་ཚོ་གོ་སྐབས་ཅིག་སྤྲད་དགོས་ན་དགོས་མ་ལོ་ལོ་རེད། མ་སྤྲད་དགོས་ན་དགོས་མ་ལོ་ལོ་འདྲ་ད། སྐད་ཆ་ཅི་འདྲ་བཤད་དུ་བཤད་གི་འདུག་ད་ད་ཤི་ད་ཤི་བཤད་གི་རེད། གང་ཤེས་འོ་མ་དུ་ཁམས་པའི་ཕོ་གསར་བྱུང་དེ། ཕོ་ལྷ་གསུང་འགྲོ་གི་བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་རྒན་ཤེས་མེད་གནང་བ་བཀའ་དྲིན་ཆེ། དཔའ་ཡང་མི་འདུག་རྒན་བཟང་པོ། བཀའ་དྲིན་ཆེ། བཀའ་དྲིན་ཆེ། རྒན་བཟང་པོ། བཀའ་དྲིན་ཆེ། ཀླུ་མགོན་དཔའ་ཡིན་དཔའ་ཡིན། ཨ་ཤི་ད་ལས་ངན་འདི་ནི་གྲོགས་པོ་གསར་པ་རེད་གི་འགི་ལེ། བོད་ཉི་མ་ལོ་ཚང་གི་མདོ་དགོན་ཧྥ་སི་སྤྱི་གཏོང་གི། ངའི་སྙིང་རྗེ་ཡི་གྲོགས་ཚོ་ལ་རོགས་བྱེད་བཞིན་མདོ་དགོན། གྲོགས་པོ་གསར་པ་རེད་གི་ཉག་རོང་ག་ཤེད་རེད་ཟེར། འོ་ཡ་ཚེ་རིང་། རྒྱ་གི། ད་འུ་ཆོ་གི་ཉིན་དབུ་ཉིན 真心话吗还是什么？ 哦，都行吧，真心话在这。 范大。 范大，范大，范大。 ཐི་མུ་ཁ་ལ་ཕ་ཉུ། 等一下啊。 རྒྱ་ཡིག་གཉིས་མཐོང་ནི་རེད། ཞྭ་མ་ཐིམ་ཚ་གི་ཚུལ་དུ་རེད་དེ། ཨོ་ཡ་འོ་ཡ་དུས་སུ་རེད་དུས་སུ་རེད། 跳舞可以吗？ 啊？ 跳舞可以吗？ 跳舞有点不方便，真的。 དེ། 蓝牙断开。 喂。啊。哦，这可以。རེད་ད་ཅི་ར་རེད། ང་གི་རིན་ཆེན་བཙན་འགྲོ་མདོང་གི་རང་གི་ཅི་ར་རེད་ཅར་མི་ཚོ་ང་བསྟན་འཛིན་བཟོ་རུ་ད་ཡིད་ཀྱི་ཕང་བསྟན་འཛིན་ཧ་པང་ཅར་མི། བསྟན་འཛིན་ཧ་པང་ཅར་མི་ཆུང་ནི་མ་ང་བསྟན་དང་རིན་ཆེན་དང་ཡག་བཙན་འགྲོ་མདོང་དང་ནི་མི་ནི་པང་མ་ཡི་ཤ་ཅར་མི་ནི་མི་ནི་པང་མ་ཡི་ཤ་ཁ་དྲོ་ཚེ་རིང་ལོ་བརྒྱ་ཐུབ་ཐུབ་བརྒྱ་ཙམ་པའི་ཚོགས། ཅར་མ་ཅར་མ་ཅར་མ། 我好不容易轮到他了，真的。 能不能一起帮我点点赞？家人们一起帮我点点赞， ཁ་དྲོ་ལོ་བརྒྱ་ཚེ་རིང་ནས་མི་ཚང་མ་བསྟན་འཛིན་བཟོ་རྒྱུ་ལ་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། ང་དེ་བཤད་མི་ཤེས་ད་བཤད་ཟེར། 谢谢送来的人气票， བཀའ་དྲིན་ཆེ། ཚེ་རིང་བཀའ་དྲིན་ཆེ། 来跳个舞子，跳舞有点不方便嘛，是不然我会跳的，我很爱跳舞的那种。我跳舞的话有点不方便，真的有点不方便。 怎么忙？帮忙呢？怎么？帮我点点赞就可以了。 ཁ་དྲོ་ཚེ་རིང་ལོ་བརྒྱ་ཐེངས་བརྒྱ་རྫོགས། ཁ་དྲོ་ཚེ་རིང་། 一起帮我点点赞好不好？人气赞拉上去。你可以洗澡吗？什么？我洗什么澡嘛？神经病啊！我洗什么澡嘛？ བཀའ་དྲིན་ཆེ། ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་བཀའ་དྲིན་ཆེ། མར་ནང་དགོས་ཟེར། གཞན་གྱི་ནང་དགོས་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ང་མི་མ་ཉར་དོག་གི་མེད་ཀྱང་ང་ཚང་མ་དོག་གི་བཟོ་རོགས་ཡ། བཀའ་དྲིན་ཆེ། ཚང་མ་ངར་关注མེད་ཀྱི་关注བཟོ་རོགས་ཀྱི། ཁ་དྲོ་ལོ་བརྒྱ་ཚེ་རིང་མ་མི། སང་ཉིན་གནངས་ཉིན་རེད་ན་ངོ་ཆུ་དེ་མ་རེད་ན་ཁང་མ་དེ་བཟོས་འདུག་ཚང་མ་གི་དོག་གི་བཟོ་རྒྱུ་ལ་བཀའ་དྲིན་ཆེ། ཁ་དྲོ་ཡ། 一起帮我关注一下好不好？ ཁ་དྲོ་ཁ་དྲོ། 我非常严重。 བསམ་ཡོད་ཟེར་འདུག་བཟོ། ཁ་དྲོ་ཁ་དྲོ་ཁ་དྲོ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ལ་ནི་ལོ་བརྒྱ་ན་ལས། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། སྒོ་མ་གཉིས་ལ་དེ་རེད། ཡ་གི་ད་ཁྱོད་གྲོ་བདུན་ལོ་ལས་མ་གླུ་ལེན་ལོ་ལས་མ་སེ་ཡིན། ཁྱོད་那个不方便。 དེ་ནས་ཅི་ལ་ཅི་方便རེད་ལ་རེད། ད་ཁྱོད་རྐང་པ་ནང་འཇོག་གི་ལེ་རེད། མ་རེད་མ་རེད། 就是我昨天跟你说了嘛，我今天跟那个前几天做什么呢？那个今天我家爷爷去世了，然后就是那个跳舞，就是有点不方便。 ད་ཡ་རྐང་པ་ནང་ལ་བཅག་ན་བཅག་ནི་མ་རེད་པ། 古巴那叫的怎么写的？ ཡ་ཡ། ད་有空间大的地方去，我跟你说。སང་ཉིན་གནངས་ཉིན་གཉིས་བྱས་ན་ཆུང་འདྲ་པོ་ང་ཆང་འདོད་པ་འགྲོ་ཅི་བྱེད་སུ་ཡོད། སང་ཉིན་གནངས་ཉིན་བྱས་ན་ཆུང་འདྲ་རྒྱུ་གོང་ཚད་དེ་རེད། ཉི་མ་གཉིས་ལ་ཡང་མིན་འགྲོ་སོང་རྒྱག་དགོས་མ་རེད། 等一下啊！呀呀，真的是。 ད་ཚོད་ཁག་རྫོས། ཨ་ཁུ་འཇིག་ཏུ་ཚ་ནི་འདི་རེད། 我怎么弄呀？ མི་དགའ་དྲི་ནི་མི་ནང་ལ་རི་བཟོ་སྡོད་ཀྱི་དེ་ནི་ཡོད། རྩྭ་ཞིག་དཀར་པོ་གཅིག་ནང་ལ་ཀོ་པི་ཤང་དང་རྩྭ་ཞིག་དཀར་པོ་གཅིག་དེ་ཚོ་སོ་སོ་འདུག་ཏུ་ཟེར་ལྟ་ན་ཆུ་ཁོལ་གཅིག་ནང་ལ་དེ་ནི་ཡོད། 怎么弄呀？ དེ་ཀར་ཀ་འདི་བོད་ཉི་མ་ལ་ཚོ་འདི་ལ་སེམས་ཚེ་གྲོགས་མང་གི་ཡ། འདི་མ་རྒན་རེད་མིན་ག་ཁྱོད་མ་རྒན་ཟིན་མེད་ས། ཁྱོད་མོ་ས་རེད་ག་ང་མ་རྒན་མེད། མ་རྒན་བོད་ཉི་མ་ལ་ཚོ་རེད་མང་གི་འདི། ཀར་ཀ 空间大的地方去嘛，我给你发惩罚。 好的，我这边空间可以啊。 不是，这边有一个柱子，站的看不到呀。没有柱子的地方可以装吗？哦哦哦。 等一下，我把这个门关上。等一下啊。 普通的凳子有吗？ འགའ་བ་ཤེས་མི་རྣམས་བོད་ཉི་མ་ཧ་ལོ་ཚང་གི་ཚ་པོ་མ་ཅིག་འགའ་འདི། ད་ལྟ་ནང་ཁ་ཤ་ཅིག་སྐྱེ་དགོས་སེང་གི་རེད། བོད་ཉི་མ་ཧ་ལོ། ཉོ་ར་ཉི་གང་ཆུ་ཧར་དུ་ནི་ཉོ་རོང་ལ་ཐོང་ཤོག་ཉོ་རོང་ལ་ཐོང་ཤོག་ཨ་རོ་རྫོ་དུ་གི་ཟི། བོད་ཉི་མ་ཧ་ལོ་ཚང་། གང་ཆུ་ཧར་དུ་ནི་དར་དུས་ཚོ་ཡོ་ཉོ་རོང་ལ་ཅི་ཐོང་ཤོག་དོ་ཉོ་རོང་། ཨ་རོ་ཉོ་རོང་ཐོང་ཤོག་རྫོ་དུ་གི་ཟི། ད་འདི་སོ་པ་འདུག་ཅི་མ་བོད་ཉི་མ་ཧ་ལོ་ཚང་། ཁ་བ་འབའ་འབའ་བོད་ཡུལ་ཚན་ཚ་བཟོ་དུ་ནང་མོ་འདི་ནོ་འདི་འདྲ་ཡོད་ས་ཁྲི་མོ་ཁྱ་ཉི། བོད་ཉི་མ་ཧ་ལོ་ཚང་། ཨ་རོ། ཞི་མོ། འདི་ཤ་ཚ་འདི། ཨ་ནི་ལ་ཙི་ཀྲོང་ཡོད་རེད་འདི་བོད་ཉི་མ། 你没有声音哎。 ཁྱོད་སྐད་ཟིག་མེད་ཀ་རོ། བོད་ཉི་མ་ལོ་ཚོ་མེད་གི། ཁྱོད་རེ་འགྲོ་རེ། ཨོ་ཡ་可以了。 找我弄什么？哎，你穿的这个什么样子？这个衣服不好看。 我穿的是藏装，在这干什么？ 可不可以穿汉装？ 可以啊。 过去换裤子。 穿什么样的？ 穿牛仔裤，牛仔裤，穿一个高跟鞋。 我没有高跟鞋。 哎呀，大姐，你平时穿的什么样子？你穿一下嘛。啊，穿藏装是你是个这个样子。 我要不要给你穿一个很搞笑的？我今天在网上买了一个那种。等一下啊。 什么样子的照片有没有看？ 等一下，我给你穿个那种很 搞笑的，有的话穿呗。没事，穿就穿呗。བོད་ཉི་མ། ཝང་ཀྲོང་ངུ་ཅི་ག་ན། མ། བཀའ་དྲིན་ཆེ། ད་དེ་ཞྭ་མོ་དེ་སུ་རེད། 我妹妹，我妹妹。 ཝེ། ཨོ་ཡ་མ་ཡ་ཡ། 给我，给我，那个衣服给我一下，求你了，姐妹。我今天买了这个，好看吗？真的是。 ག་ར་ཀོ་ཆུ་ཡིན། 啊，发是可以，可以可以，亲爱的可以。那这样的话，我有点喜欢你了啊。 བོད་ཉི་མ་ལོ་ཚོ་སེམས་པ་མ་བོ་རང་དབང་མེད་པ་ལྗིད་ཚ་ཤོག་ས་རེད། ཨ་ཁུ་ཉི། སྟེང་གི་ཕ་བཟང་བུ་སྟེང་གི་ཨའི། བོད་ཉི་མ་ལོ་ཚོ་ཉོ་རོང་ནི་མི། ཨ་རོ་ཉོ་རོང་ཅི་རྒྱུག་གི་རྫོ་འགྲོ་གི་ཐུ་ས་མི་གི་ནི། ད་ཙི་འགྲོ་ཧོང་སྐད་མི་ཟི་རེད་ཅི་རེད་དུས་ག་འདི་དོ་དགོང་བོད་ཉི་མ་ལོ། 没有声音吗？ 哦，现在有，现在有。 一直帮我点点赞好不好，家人们？ 你不要走来走去嘛，就在这个地方你穿嘛。 好的，我袜子穿上去啊。 你以前花姑娘演那个是不是你？ 不是，我这个是刚买回来的。 ད་མནའ་མ་ཞིག་པོ་དེ་རིང་ལན་དེ་ཤ་ཉེ་ཚོ་བོད་ཉི་མ་ལོ་ཚོང་དེ་མནའ་མ་མ་ཏྲ། ཨ་འདི་གི་མིང་ལ་ཅི་གཏོགས་ལས་ཅི་མི་ཤེས། མིང་ལ་མནའ་མ་མ་ཏྲ་གཏོགས་གོ། མནའ་མ་མ་ཏྲ། 我叫你名字མནའ་མ་མ་ཏྲ་ཨ། 好的， 好的，啊。 都有的。 好，就这样，旁边去，直接就这样温柔的动作来几个。 什么？怎么温柔呀？ 对，温柔的动作来几个。 把衣服啊，我不会弄那个。 ད་བོད་ཉི་མ་ལོ་ཚོ་ད་འོ་ནོ་མོ་ཕ་ཅིག་ལྟ་ཉི་མེད་ཟེར་བཟོ་ས་འདི། 哎，哦，对对对对，脚杆这样抬起来。 那个温柔的那个怎么弄嘛？不是。 对对对，你刚刚那个脚杆就这样抬起来。 哎呀。 啊，再往上抬一点。 什么？往上抬的话就不好看，真的是。 哦，这两个手抬起来。比较温柔的一点。OK。 ཨ་མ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 ། བོད་ཉི་མ་ལོ་ཚོ་ཚ་པོ་ཟེར་ད་ད་ཐུ་གུ། 我跟你说啊。 那好看吗，家人们？真的，这个是我特意买的。 ང་ཁྱོད་འདྲ་གི་ཞི་མོ་ཞི་མོ་52རེད་མྱོང་ངེ། ཉི་མ་ལོ་མྱོང་། ཧ་གོ་ད་ཁྱོད། ཞི་མོ་52རེད་དེ་དེ་མཛེས་མ་ཁྱོད་ཡི་ཡག་ཚ་གི་གཉིས་རེད་མ་མྱོང་། ཨ་ཁེ། ཉི་མ་ཨ་ལོ་རེད་མ་མྱོང་མོ་རེད། ངེད་ཅག་ཕ་ཡིན་ནི་ངེད་ཅག་ཕ་ཡིན་ནི་ཉི་མ་ཨ་ལོ་ཟེར་དེ་ད་ཤི་གི་སྣ་ཆེན་པོ་ཡིན་ནི་རེད། ཡ་ཡ་གོ་སོང་གོ་སོང་། ད་བཀའ་དྲིན་ཆེ། དེ་མི་ཚེ་རིང་ལོ་བརྒྱ། ད་དེ་མོ་ད་དེ་མོ་འདྲ་ཡིན་ན་ད་ང་ཁྱོད་ལ་སེམས་པ་ཙི་ག་ཙི་ཤོག་གི། ངོ་མ་ཡིན། ད་ང་ཁྱོད་ལ་དགའ་ན་ཆོག་ནི་རེད་ད་ན། ལོས་ཆོག་བོད་ཉི་མ་ཨ་ལོ་ཚོ། ཉི་མ་ང་ནི་ཕ་གར་ཚ་ག་དོ་གོ་གོ་མ་ལོ་ཚེ་རིང་ད་ཁྱོད་ང་དེ་ན་ཟེར་ང་དོ་གོ་ངོ་མ་ཉི་ཐོ་ས་མང་གི་སེ་ལོ་ཁྱོད་ད་དོ་སུ་བ་ལ། ད་དེ་མོ་འདྲ་ཡིན་ན་ང་ཁྱོད་ལ་ས་ཁྲལ་ཆེ་ར་གཏོང་ས་རེད། ཡིན་མིན་ན། ད་དེ་མོ་འདྲ་ཟིག་ཡིན་ན་ད་རྐང་ཁྲོ་དཔལ་ལྡན་གི་ས་ཁྲལ་དེ་ཆེ་ར་གཏོང་ས་རེད། ད་མི་ཤེས་མི་ཆོག་གི་མི་ཆོག་གི། ད་ཁྱོད་ང་ཁྱོད་ལ་དགའ་ཆོག་ནི། ད་ང་ཁྱོད་ད་སུ་ག་ན་ཡོད། ང་ད་ལྟ་དཔལ་ཡུལ་ན་ཡོད། ད་ང་དོན་སང་ཉིན་གནངས་ཉིན་ང་ཧོ་ཉུ་ཙེ་བ་我明天后天来找你嘛。ཤ་ཚ་མོ་ཁྱོད་བོད་ཉི་མ་ཁྱོད་དགའ་ཤོས་ཡོད་ནི་མ་ཡག་པ་བཟོས་འདུག་啊哈，我还没结婚呢，我才25岁，但是还没结。 ཁྱོད་ཧ་མ་གཉིས་ཁྱོད་ཧ་མ་གཉིས་ཚད་བཙུགས་འདུག་ཁྱོད་དགའ་ཤོས་མེད་བཟོས་འདུག་ངོ་མ་ཟེར་ནི་ཡོད། ང་ཁྱོད་ངོ་མ་ཟེར། 我那个跟你说嘛，说实话，我刚那个我14岁的时候就妈妈去世了，然后就身边带着弟弟妹妹一直待在家里，然后就还没结呢。 那你刚刚旁边你旁边有一个小女儿，白色的。 这个是我妹妹，这个是我亲妹妹。 真的没有老公。 འོ་ཡ་འོ་ཡ། 好，那我们两个就这样打一场PK。你放手，你放手，这样打一场PK，你输了的话，明天我好好出一个作品，让所有的那么全部心里面菩提动一下。འོ་ཡ། OK。 家人们，ད་ང་རོ་པ་བཟོ་རུ་རྒྱ་མི་སི་སྡེ་པ། 阿姨，开。闭麦，闭麦。 保时捷热气球གཅིག་གི་ལྟ་ཡི་ཆ་མ་བྱུང་ནི་མ་བོད་ཉི་མ་ལོ་ཚོ་སྐམ་དང་ནང་ཁ་ཆེ་དུ་གི་ཟེ། 保时捷དང་热气球ཡ་ཚོ་ཅིག་བཏབ་དུ་ཤི་མི་རེ་རེ་བཏབ་དུ་ཨ་མི་2000་སོན་མ་ཟེ་ཙང་གི་མནའ་མ་མ་ཏྲ་རྩེ་དུ་ལེ་རེ་ཕ་བཟང་པོ་ནོ་དོ་དགོང་སེམས་འཁྲུལ་འཁྲུལ་སྡོད་དུ་མནའ་མ་མ་ཏྲ། མནའ་མ་ཀ་ཏྲ་དེ་སྔ་ལེན་མྱོང་ལེ་མ་རེད་མ་ཏྲ་འདི་འདྲ་ལེན་མ་མྱོང་བོད་ཉི་མ་ལོ་ཚོ་ལེན་མ་མྱོང་། དེ་འདྲ་གི་མནའ་མ་ཤ་ཚ་མོ་ཤི་མི་ད་རེ་རྡོ་རེ་ཚ་ཕོང་བ་ཤི་མི་ནང་པ། 我不看的。我穿那么就好看，就已经说真的是。 ད་རེད་འདུག་རེད་འདུག་ད་ཡག་པོ་རེད་འདུག་ད་སང་ཉིན་ཁྱོད་རང་སྐད་ཆ་ཨ་འདྲི་ཤོད་དགོས། དང་ཁ་གྲོགས་ལ་ཁྱེར་གྱི་དུས། ཨ་མ་མ། བོད་ཉི་མ་ལ་ཚོ 你平时也有这样温柔吗？你平时这样温柔有吗？ 当然呀。 ཁྱོད་ནམ་རྒྱུན་དེ་འདྲ་ཡོད་ནི་རེད། ཚིག་ཁ་སྐྲག་མོ་ཟ་དུས་སེམས་པ་གཟི་གཟི་སྐྲག་མོ་ལངས་རྒྱུ་ཡོད་ནི་རེད། སྤྲོ་སྐྲག་མོ་ལངས་རྒྱུ་ཡོད་རེད། སྤྲོ་ཡོད་རེད། སྤྲོ་སྐྲག་མོ་ལངས་དུས་སྙིང་དམར་པོ་རེད་རེད། ཨ་ཧ་སྙིང་དམར་པོ་རེད་མ་རེད། སྙིང་དམར་པོ་མ་རེད་དེ་ཅི། ཁ་ངོ་དམར་པོ་རེད་རེད། ང་ཁ་ངོ་དམར་པོ་རེད་རྒྱུ་མ་རེད། འོ་ཡ། ད་ཁྱོད་ཁ་པར་གཞན་དག་ཡོད། ཁ་པར་གཞན་དག་ཁུར་ཤོག་ཁུར་ཤོག་ཁ་པར་ཙི་ཁ་སི་一直是ཁ་པར一直手机给我借借。 录音录音录几段话。 ཨ་མ་真的是，ཨ་ན་ཁ་ཁོས་དེ་ཐོན་སོང་། འདི་ག་ཞིག་ཤ་ཚ་འབའ་འཛའ་ས་ཁོང་། 怎么看？ ད་ཁྱེད་རང་ང་ཚ་ལང་ཉིན་འགྲོ་ས་འགི་གོ། ཨ་ཡ་ཟེར་དུ་སོ། བོད་ཉི་མ་ཨ་ལོ་ཚོ་འགྲོ་ས་ད་ཁྱེད་རང་ལས་ངན། 怎么 ད་ས་ཏོ་ས་ཏོ་འདི་ཤི་ར་བཟོ་དུ་ཆོག་མེད། ད་ང་གཉིས་ཆོག་གོ་རྒྱུ་ཚ་དེ། 100%། 等一下，其实就是，呀，我手机拿过来了。 ཆོག་གོ་རྒྱུ་ཚོ་དུ་ཆོག་ཡིད་སུ་ཧ་མི་གོ་གོང་། ཧ་མི་གོ་ད། ཨོ་ཡ་ད་ཁྱོད་རང་སང་ཉིན་འདྲི་མཛོད། ཡ། བོད་རིགས་ཀྱི་སྤུན་ཟླ་རྣམ་པ། ང་གཡུ་མཚོ་ཡིན། ང་བཟང་མོ་རེད། ཁྱོད་མིང་། དབང་མོ། ང་དབང་མོ་ཟེར་རེད། ཡ། བོད་རིགས་ཀྱི་སྤུན་ཟླ་རྣམ་པ། ང་དབང་མོ་ཡིན་ཟེར། ད་ཁྱོད་ཕར་录音བྱེད་ཨ། 录音བྱེད་ཡོད། ཡ། བོད་རིགས་ཀྱི་སྤུན་ཟླ་རྣམ་པ། ང་དབང་མོ་ཡིན། དོ་དགོང་དགོང་དག་བོད་ཀྱི་གཞས་པ་གངས་ཕྲུག་དཔལ་ལྡན་ང་དྲ་ཐོག་ནས་རྙེད་དེ། དེ་ང་རང་གི་བསོད་ནམས་ཡིན། རྙེད་པའི་བརྒྱུད་རིམ་གྱི་ཁྲོད་ནས་ད་གངས་ཕྲུག་དཔལ་ལྡན་གྱི་ཟ་འཕྲུལ་དེ་100%ང་ལ་ཁྱེར་འོང་བསམ་གི། དེ་ཡང་ང་རང་གི་བསོད་ནམས་ཡིན། དེ་ནས་གངས་ཕྲུག་དཔལ་ལྡན་ཟེར་རྒྱུ་དེ་ལ་ནག་མོ་ཨེ་ཡོད་མི་ཤེས་མི་ཡོད་མི་ཤེས་ཏེ། ངས་གངས་ཕྲུག་དཔལ་ལྡན་ལ་དགའ་བ་དེ་བརྩེ་བ་ལྷད་མེད་ཀྱིས་བསྐྱངས་ལེ་ཡིན། དྲ་ཐོག་ནས་ནག་མོ་མང་པོ་ཅིག་གིས་གངས་ཕྲུག་དཔལ་ལྡན་ལ་དགའ་དགའ་བྱེད་ཟིན་གི་དུས། ཁྱེད་རྣམ་པ་ཁ་དྲོ་དེ་འདྲ་མ་བྱེད་རོགས་ཞེས་མ་གཏོགས། ཨ་ནི་ང་སེམས་པ་སྐྱིད་པོ་ཡོད་ས་མ་རེད། བཀའ་དྲིན་ཆེ། ཨ་གོ་སོང་ད། ད་གོ་སོང་། གོ་སོང་གོ་སོང་། ད་ང་སྐད་ཆ་དེ་ཨ་ན་མ་ན་གཅིག་མ་ཆད་གཉིས་མ་ལུས་པ་སོང་ནས་ཤོད་ཨ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ནས་ད་ང་གི་འདི་下面དེ་དང་左边下面艾特你哦。 必须的吧这个。 哦，今天我也看到了搞笑直播在艾特你，什么那个啥什么的跳了，我都看到了。 ཨོ། ཡ་ཡ་མ་ལོ་བཀའ་དྲིན་ཆེ་ད་གོ། དེ་ནས་ངས་ཁྱོད་ལག་གཉིས་ཤོག་གཞན་ཅི་འདྲ་རེད་དེ་ལྟ་ཤེས་ལྟ་ཤེས་བཟོ་རོགས་བཟོ། 100%ད་ངས་ཁྱོད་ལག་གཉིས་ཤོག་དེ། འབའ་འཛའ་ས་ཏོ་འབའ་འཛའ་ས་ཏོ། ཁྱོད་ཁྱེད་ཅག་དགོན་པ་ནང་ལ་ཡིག་བརྒྱ་འདོན་ཟེར་རྒྱུ་ཨོ་གོ་ཡིག་བརྒྱ། ཆི་ཟེར། སྡིག་པ་སྤྲང་མོ་ཡོད་རེད། ཁྱོད་ཡིག་བརྒྱ་ཨེ་ཤེས། ཡིག་བརྒྱ་འདོན་ཤེས། ཡི་རྒྱ་འདི་མི་ཤེས་ང་། ཡི་རྒྱ་མི་ཤེས། བོད་ཡིག་ད་འདི་ཤེས་མི་སྲིད། ལོ་འདི་མི་ཤེས། འབར་འཛག་ས་སྟོང་འདོན་ཤེས། འདི་ཤེས། འོ་ད་ཁྱེད་ཅག་དགོན་པ་ནང་འབར་འཛག་ས་སྟོང་འདོན་ས་མང་ཙམ་རྒྱོབ་ཟེར་ཡིན། ད་ངས་ཁྱོད་ལག་གཉིས་ཤོར་ས་རེད་ཤི་ལས་ངན། འོ་ཡ་འོ་ཡ་ད། ད། འོ་ཡ་དེ་འདྲ་རེད། ཡ་ཡ་དེ་ནས་ཅི་འདྲའི་དགོས་ས་གི་རྗེས་མ་ལྟ་ཤེས་ལྟ་ཤེས་བཟོ་འོ་གོ། འོ་ཡ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ད་ཁྱོད་དོ་དགོང་ཧྥུན་སི་300ཚར་གྱི་གྲངས་འདུག་གི། ད་རུང་མི་100ཐམ་པ་གི་བཀའ་འགྲོ་རྒྱལ་དགོས་རེད། དེ་ལ་དབང་མོ་ལ་ཤི་མི་རྣམ་པ་མི་100ཐམ་པ་གི་ལས་ངན་ཐམས་ཅད་དགའ་ནི་དགེ་བ་ཕ་མ་དགའ་ནི་དྲིན་ལན་མོ་རང་གི་ང་ལ་གནས་མ་དགའ་ལས་ཡིན་དང་རྫུན་མ་དགའ་ལས་ཡིན། བོད་ཉི་མ་ཨ་ལོ་ཚང་མི་ཤེས། སྐད་ཆ་བདེན་པ་ཡིན། དུ་རོལ་མི་ཚུགས་ནི་ངོ་མི་ཤེས། མདོ་དགོང་གཅིག་གི་རེ་བའི་རེ་བའི་ར་ཅིག་ཤེས། ངའི་གི་ཁ་ཡི་གྲ་མ་བཟང་ལོང་མ་རེད། དོ་དགོང་ཨ་ནི་ཡོང་ནི་ཉོ་དུ་ད་དེ་ནི་ཨ་འདས་ར་མ་དྲ་གན་དེ་མི་ཚེ་དེ། ཨ་མ་མ་ཨ་མི་ཡ་ཟེར་ཡོད་ཟེར། ད་ངས་ཁྱོད་བཀའ་འགྲོ་རྒྱལ་རོགས་ཟེར་དུས་སུ་ཤི་མི་ཆ་ག་ལ། འོ་ཡ་འོ་ཡ་ཟེར་ཟེར་བཀའ་དྲིན་ཆེ། འོ་ཡ་འོ་ཡ་ཚེ་རིང་། ད་ཁྱོད་བཀའ་འགྲོ་ཉི་མོ་བ་གཅིག་གི་རྒྱ་དེ་ཨོ་གོ། འོ་ཡ་ཚེ་རིང་། འོ་ཡ་ཁ་དྲོ་འོ་ཡ་འོ་ཡ། དེ་ལས་མི་བོ། འོ་ར་རྗེས་མ་ད་ང་བ་ལས་མི་བོ་ཅི། ཨ་ཅག་སྤྲོ་མ་ལོ་ཨ། ཁྱོད་སྲིན་པོ་ར་ཁྱོད་ཅོ་བཟོ་ལེ། ཁྱོད་ང་ད་སྲིན་པོ་ར་བྱེད་དེ་ལས་ཡ། ཚེ་རིང་ལོ་བརྒྱ་ཅི་ཁྱོད་སྤྲོ་མ་ལོ་ཨ། འོ་ཅི་ལོང་ཟ་འོ་ཁྱོད་ལོང་མ་དེ་འོ་ཁྱོད་སྤྲོ་མ་ལོ་འོ་འོ་ཡོང་ལས་ཅི་བཟོ་བ་ཟི། ཁྱོད་ང་ཐད་གཏོང་ཡང་ནང་བཟོ་ཟིག་དེ་དེ་འདྲ་དེ་བསྡད་ཟིག་བོད་ཉི་མ་ལ་ཚོ། བསྡད་ནོ་ལ་མི་པོ་དེ། ཤང་གི་ཤ་དགའ་ལེ་རེད། ཤང་གི་ཤ་དགའ་ལེ་རེད། ཁྱོད་ང་ཐད་གཏོང་ནང་བཟོ་ཟིག་དེ་འདྲ་ལྟ་བསྡད་ཟིག་མ་ཚད་དེབ་ནང་ལ་ཡོད་དེ་ནས་འོང་དེ་བསྡད་ཟེར་ར་ཀ་ཡི་ཁྱོད་བཟོ་ཟིན་གི་དེ་འོང་ཁྱོད་ས་ལ་དེ་ནས་རྫོགས་བསྡད་ཟིག་དེ་ཁྱོད་སྤྲོ་མ་ལོ་ཨ། སྤྲོ་དེ་ལོང་དེ་ང་རོ་གི་དགའ་ལ་ལ་རེད་འདི་ལ་རེད་རྫས་མེད་ཁ་ཚོ་གང་འདི་དེ་ཁྱོད་ལ། ཨོ་ཡ་ཡ་ཁྱོད་དེ་ཕ་ཡི་ཁྱི་ནང་རྩེ་ཚ་ལ་ཡི་དེ་རི། ཁྱི་ནང་ག་ན་ད་ང་ཁྱི་ནང་ག་ས་ག་མང་པོ་རེ་རེད། དེ་ཆ་འདུག་རྩེ་ཚ་ལས་ཁྱོད་འདུ་རུ་དང་དྲི་གི་ནི་ཡོད་ས། ཨོ་ཆ་འདུག་འདུ་རུ་དེ་ཡོད་ས་མེད། ད་ལྟ་གཞན་དག་འདུ་རུ་ཅི་ཡོད་ས་ཅི། ག་ལ་ཡོད་དེ་གཞན་དག་འདུ་རུ་ཅི། ད་དེ་ཚོ་ཁྱོད་ས་ཤེད་དོ་དགོང་ཟིག་མ་ཟིག་ཁྱོད་ལམ། ཨོ་ཡ་ཤེད་ཀ་གི་ཅི། ལྷ་ས་ཤེད། འདན་མ་འཇོ་མདའ། ཆབ་མདོ། དཔའ་ཡི། ག་ས་ག་ཨ་ཡ། སྤོ་མི་འདུག་གི། ཨོ་ཨ་ཡ་བཀྲ་ཤིས། ད་ཐའི་ཞི་ཧོན་ཉིན་ལ་ལྟོས་ཏེ་ལྟོས། ཁྱོད་ང་གྲོགས་མོ་དགའ་དེ་ཡི། ང་ཁྱོད་གནས་བ་དགའ་དགའ་ཟེར་རྩ་ཅི་རེད་ཟེར་ན་ཁྱོད་ནུ་མ་གཅིག་ཁྱོད་ང་རོགས་རྒྱལ་གྱི་ཟེར་ལས་རྫོང་ངའི་ཐད་ཀ་འདི་ཟེར་ལས་མ་ཁོང་ཅག་གིས་ཁྱོད་ལ་མ་ས་གོ་འདུག་ཚེ་འདི་ལྟ་ན་ཉི་ནང་དགའ་ཁོང་ཁྲོ་པ་དེ་ག་ལ་དེ། ཁོང་ཁྲོ་པ་དེ་ཅི་ཞིག་ཟེར། ངོ་མ་ཁྱེད་ཀྱི་དེ་མི་ཟེར་ཚེ་མོ་རུ་རྫས་བཟོ་ཡིན་ཏེ་དེ་མི་ཨ་ཞ་དྲིན་ཆེན་གྱི་ཁྱོད་ང་རྒྱ་ཤོག་རང་རང་བཟོ་ཅི་དགའ་ཚེ་ལས་རྫོང་འོང་ཅི་ཞིག་མ་ངེས་ངའི་གནས་ཟེར་ལས་མི་ཡོང་། དོན་ནི་ང་རྒྱ་ཤོག་རང་རང་བཟོ་དེ་རེད་དེ་ད་ཐག་ལོང་ཅི་རེད་ཅི་ཡིན། ཁ་ཚ་སྐད་ལ་རེད་གི་མ་རེད་ར་ཀ་ཚེ་རིང་ལོ་བརྒྱ་ཅི་སྤུན་ཟླའི་གི་ངོ་རྒྱ་ཆུ་ཆུང་ཙོང་ག་ལ་མ་རེད་ར་ཀ་རེད་ངོ་ནི། ཡང་ཡང་མ་ལོ་ད་ནི། ད་ལ་ཨ་ཞ་ཚེ་རིང་གི། ཁྱོད་ད་ལྟ་ས་ཆ་ག་ཡོད། ངར་ཆུ་ནང་དུ་བསྡད་བསྡད་ཨ་ཞ། བདེ་མོ་ཞིག་པོ་ཡིན། བདེ་མོ་ཞིག་པོ་ཡིན་ཨ་ཞ་ཚེ་རིང་གི། ཁྱོད་བདེ་མོ་ཞིག་པོ་ཡིན། ཡིན་ད་རྒད་པོ་མི་ནང་ཟིག་ད་ཉི་མ་མང་པོ་མི་དགོས་ལ་བཙལ་ཟིན་ག་ཞ་ངེད་རང་ཡ་ཤི་ཀ་ལ་ངེད་ཚོ་ཅི་ད་ཤི་བ་ན་རེད་བསྡད་ཟིན་ག་དེ་ལས་ཀ་ལས་མི་དགོས་ཟིན། ཡ་ཤི་ནང་རེད། ཡ་ཤི་བཟོ་ལ་ད་ཉི་མ་མང་པོ་ཡོད་ཟིན་མི་ག་ཞ། ད་མི་བཙལ་ཡོད་ན་ཟ་ཁྲལ་ཤ་ཅི་ཆེ་རེད་ལ། ཨ་བོད་ཉི་མ་ལོ་ཟེར་དེ་རྒྱ་ཆེ་རེད། ཨོ་ཁྱོད་ཟ་ཁྲལ་རྒྱལ་དགོས་ལེ། ཟ་ཁྲལ་རྒྱལ་འདི་ལོང་ཨ་ཞ། དེ་ད་འགྲོ་གྲོང་ཁྱོད། སྡེ་བའི་སྒོ་ལ་རུ་ཨ་ཞ་དྲ་ཐོག་ཚེ་རིང་གི། ཡ་ཡ་ཡ་ཡ། ཡ་དེ་ནི་ང་གཉིས་ཕི་ཁེ་ཆུང་ཆུང་རྗེས་དེ་ང་འགྲོ་ཡོད་གོ། ཨོ་ཡ་ཨ་ཞ་དྲན་ཆེ་ལིང་རི་ཨོ་ཡ་ཨ་ཞ། ཨོ་ཡ། ཚེ་རིང་ལོ་བརྒྱ་ཅི་ནང་བཀའ་དྲིན་ཆེ་ཅི་ནང་ཐུགས་རྗེ་ཆེ་ཅི་ནང་རྒྱ་ཤོག་རོགས་རོགས་རེད་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་ཅི་ནང་རྒྱ་ཤོག་རོགས་རོགས་རེད། ད་སྐར་མ་10་རེད་འདུག་གི་ཅི་ཤེས། ཨོ་ཡ་ཨ་ཞ་ཚེ་རིང་གི་ལོ་བརྒྱ་ཅི། དེ་ཡ་རུང་ར་དེ་ཁྱེད་ཉན་ས་མི་ག་བོད་ཉི་མ་ལ་ཚོང་ན། ཨ་འདི་འོང་ཨ་ཞ། ཨོ། ཨ་འདི་ཅི་འདི་འོང་འདྲ་ཅི་མགོ་ང་ལ། ཨོ། བཀའ་དྲིན་ཆེ། གཡག་ཚང་ཆེ་ལོ་སོང་ནས་དེ་ཤེས་མེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་གི་ནི་ལོ་བརྒྱ་གི་ནི་2200་ཚ་ཞིང་གི་རྫི་ས་རྫི་ས་རོགས་པ་ཆེ་རུ་ཆེ། ཚེ་རིང་ལོ་བརྒྱ་གི་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ཡག་ཤོས་ལོ་བརྒྱ། ཡ་ཡ་ཚེ་རིང་གི། ཨ་ཅོ་ཕང་དེ་ལས། ཕང་དེ་ཚེ་རིང་གི། ད་ཁྱོད་རང་ཞིང་ན་ཡོད་གོ་ཀེ་རྫོ་དུ་ཅི་ནི་འདས་ན་ཡོད་ས་མི་གི། ཨོ་ཡ་ཚེ་རིང་ལོ་བརྒྱ་ཅི་ཁྱོད་ཅི་མཛད་ན་ང་དེ་ཡ་ཡ། ཕན་ད་ཡོད་ཤི། ཕན་ད་ཡོད་ཤི། ཚེ་རིང་འགྲོ་དགོས་རྒྱུ་མ་བྱུང་། ཨོ་ཡ་ཡ་ཚེ་རིང་གི། ད་རེད་འགའ་ཞིག་ཞེ་དྲུག་ཞེ་དྲུག་ཨ་མ་སེ་ཁུ་སི་ལིན་ལ་ཚེ་རིང་གི་ནི་ལོ་བརྒྱ་གི་ནི་དགའ་རྗེས་སུ་ཡི་རང་ཡོད་གི་ནི། ཁྱེད་ཅག་གི་གང་འདྲ་མེད་ནོ་ང་ལ་གང་འདྲ་རེད་ཟེར་གོ་ར་ཅི་ངི་པང་ཡིན་དུ་པང་ཡིན་དེ་ནི་གང་འདྲ་རེད་ཟེར་རུ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ཡག་ཤོས་ལོ་བརྒྱ་ཤོས། ཁ་དྲོ་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་། ཨོ་ཡ། ལོང་དང་ཨང་འདྲ་འདུག་ཨ་ཞེ། རང་ཧ་ཨ། ལོང་དང་ཨང་འདྲ་ཟེར་འདུག་ལ་ལི། ཡ་ལོང་གོ་ནི་ཡིན་ཆེ་ལ་ལ་རེད། ཨོ་ཡ་ཞེ། རེད་ཉི་མ་རེད། ཨ་འདྲ་ཟེར་ལེན་འདུག་ཨ་ཞེ། རེད་རེད། ལོ་ཙུ་ཨེ་ཆི་ཆི། ཆིན་ཆི་པོ་པེ་ཤ་ཤི་ཨེ་ལུ་ཤི། ལོ་ཙུ་ཨེ་ཆི་ཆི། ཆིན། ཨ་མ་ཙི་ཡ་ཏོ་ཤི་ཏོ་ཧོ་ལེ་ལེ། ཧོ་ལེ་ལེ། ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་རུང་ཡོད་ར་ངས་དེ་ནི་མི། ཅི་འདྲ་ད་རུང་ཅི་འདྲ་ཡོད་ད་བ་ཞིག་ཤི་ཏོ་ཧོ་ལེ་ལེ། ཨ་མ་ཙི་ཡ་ཀོ། ལ་རི་ལ་མོ་ལ། ལི་ལ་ལ་ལ་རི་ལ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 ། ལ་རི་ལ་ལ་ལ། ཨོ་ལ་ཨེ་ལ་ཨེ་ཀི་ཀི། ཨེ་ཀི་ཀི། ཨ་ཡ་ངི། དེ་འདྲ་བོ་ཟེར་ཤེས་ལ་མ་ར་ཨ་ཅག་དྲིན་ཆེ་ལིན། ཨེ་ཀི་ཀི་དེ་སྤྲང་མོ་ཡོད་མ་འགྲོ། ཨེ་ཀི་ཀི་དེ་མགོ་དེ་ནི་མི་ཤ་ཚ་མོ་ཡོད་འགྲོ། ཨ་དེ་ཉན། ཙི་ཡ་ཀོ་ཟེར་ས་དེ་ནི་མི། ཨའི་ཆི་ལིན་དོ་ཨ་ཅག་ངས་ཨའི་ཆི་ལིན་དོ་དྲིན་ཆེ་ལིན་རེད། ད་ཁྱོད་ཀ་གི་ནང་ཡིན་ན་ངས་དཀའ་ལས་གྲངས་གཏུག་གོ་ཁྱོད་ཚེ་རིང་ལོ་བརྒྱ་ཅི། ཁྱེད་ཅག་ཅི་ངོ་ཅི་དང་ཡང་ངོ་ཅི་ན་གནས་ཤི་ཡོད་ལ་མ་ཚེ་རིང་ལོ་བརྒྱ་དེ་ཉན་ཉན་གི་ན་ངས་ཨའི་ཆི་ཟེར་དེ་བ་འཇང་དང་འཇང་ཡོད་ལིན་གྱི་ལིན་དོ་ཨ་ཅག་རྩ་ཅིག་རེད། རེད་མ་ལ་ཨ་ཆིན་ཅི་ལོང་དུ་བོད་ཉི་མ་ལ། ཨའི་ཆི་ཆིན་ཆི་པོ་པེ་ཤང་ལན་དོ་ཡོ་ཆི་བོ་ཙུ་ཁོ་ཁོ་ཅ་ཡོ་ཁོ་ཁོ་པི་ཤང་ཁོ་ཁོ་ཨན་ཏེ། ཚེ་ཡི་པེ་ཅ། ཁོ་ཁོ་ཅ་ཅ་ཅ། ཨེ་ཤོ་ཚེ་ཡི་པེ་ཅ། ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ཡག་པོ་ལོ་བརྒྱ། དེ་ཇི་ས་དགའ་སྦྱིན་སེང་རོ་ཁྱེད་ཅག་ག་རྩེད་མོ་རེད་ས་ཇི་ས་རེད་ན་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཨ་ཞ། དེ་ཡོད་དེ་ཡོད་བོད་ཉི་མ་ལ། ད་ཁྱོད་རང་ཕེ་ཤོ་ཕེ་ཤོ་ཅི་ཁྲག་ན་ཚ་པོ་ཡོད་ས་ང་གཉིས་ཕི་ཁེ་ཆེ་ལ་ལ་རྗེས། ཧོ་རེ་ཨ་ཞ་དྲིན་ཆེ་ལི་ཕེ་ཤོ་ཕེ་ཤོ་ཟེར་ཅི་ནས་ཨོ་དེ་དེ་ནི་བ་ཉིག་དེ་བ་བོ་བ་དང་ངས་ཅི་ཡང་འདོ། བེ་ཧོང་དེ་ཡོད་ཅན་བོད་ཤེས་ཡོད་རྗེས་ལ་རེད་ལ། ཕེ་ཤོ་ཕེ་ཤོ་ལོ་ལྗོངས་རང་གྲོགས་པོ་ཚོ། ང་སེ་ཅི་མེ་སེ་ཅི་མེ་དང་ཁྲ་ལེ་ཨང་བ་ཞ། དེ་གྲོ་ཅུ་ཁྲ་ཉོ། ངས་ཨ་ལོ་ཨ་ལོ་ཁོང་ཅག་གིས་ང་ཁྲིད་པ་ལས་ཅི་ཏང་ཟི་ཉི་བ་ཁྱོད་ཕེ་ཤོ་ཕེ་ཤོ་ངོ་གོ་དང་ངས་སེ་ཅི་མེ་དང་ཁྲ་འུ། དེ་སྔ་ཁྱོད་གྲོགས་པོ་ནང་ཁྲ་མ་ཉོ་ནི། སེ་ཅི་མེ་དང་ཁྲ་ཟེར་ཡ་ཕེ་ཤོ་ཕེ་ཤོ་ཟེར་ལང་ཅུ་ངོ་མ་དེ་ཁོང་ཅག་གིས་ཁྲིད་པ་ལས་ལ་སེ་ཅི་མེ་དང་ཁྲ་ཟེར་ལས་རྣམ་པ་ས་ཡ་ནས་བ་བཟོ་བཟོ་ཨ་ཞ་དྲིན་ཆེ། སེ་ཅན་མེ་ཏོག་ཁྲ་དེ་ཅི་ཚོགས་ལས་མ་སེ་ཅན་མེ་ཏོག་ཁུ་རུ་ཁུ་རུ་ཆེ་ཆུ་ཅི། ཆུ་རུ་ཆུ་རུ་ཁུ་ཆེ་ཆུ་ཅི་བསྟན་གི་རེད་ཧ་གོ་དེ། ཨོ་དེ་བཟོ་ཟི་དང་མེ་ཨོ་ཡ་ཨོ་ཡ་ཨ་ཞ་དེ་ངས་དེ་འདྲ་བཟོ་ཟི་དང་། སྨྱུག་གཏོང་ཁ་ཤས་ནི་ཆུ་རུ་ཡ་རྗེས་སྤྲོ་མོ་འགྲོ་རྒྱུ་མ་རེད། ཨོ་ཡ་ཨ་ཞ་ཚེ་རིང་འཇོན། ཆུ་རུ་ཆུ་རུ་ཕེ་ཁུ་ཕེ་ཁུ་ཅི་འཕྲོ་དུ་དེ་སྔ་གྲི་པོ་ནོ་ཁྲ་ཉུལ་ལས་མ་ལས་བོད་ཉི་མ་ལོ་ཚོ་སོང་ཉོ་ཚང་མ་བློ་ཕན་བཟོ་དགོས་ཟིག་སྐད་གྲགས་ཡོད་རེད། ཨོ་ཡ་ཨ་ཞ་ཚེ་རིང་ལོ་བརྒྱ་ཏོག་ཏོག་ཡིན་ངས་ཨོ། ཨ་ལ་ཁ་ན་ཆེ་གོ་ལ་ད་ན་ཁྱོད་སྤྲོ་འོང་ཟེར་ར་བཟོ་བལྟས་རེ་འགི་ལེ་ཨ་ཞ་དྲིན་ཆེ། ང་ན་གནས་ཀྱི་མ་གྲོགས་དེ་ཚུར་དགའ་ལེ་ལ་རེད་དེ་བོད་ཉི་མ་ལ་ཚུར། ང་ན་ཅི་དགའ་ཞིག་དྲིན་ཆེན་ངོ་ང་ཁྱོད་གཙོ་ཆེ་ཁྱོད་ང་རྒྱ་ཤོག་རང་རང་བཟོ་ཁྱོད་ངོ་ཤེས་འདུག་ནས་མེད་གོ་ཁ་དྲོ་ལོ་རྒྱ་ཆུ། ཡང་ཚེ་རིང་ལོ་རྒྱ་ཆ་ང་། ད་གོང་དྲུག་ག་ལེ་ཨ་ར་ཅི་ཟེར་ལོ་ཡ་ངས་ཕེབས། ཨ་ཞ་ཕང་ན་ད་ཁྱོད་ཀི་གླུ་ལེན་གོ་གི་ཁྱོད་གླུ་ལེན་ན་ཨེ་དགའ་ལེ་རེད། དེ་ཁྱོད་ཕང་དེ་ན། ཁྱོད་ཕང་དེ་ན། ཁ་ཚོ་ངས་ཉི་གི་དོན་ཡིན་ཕྱི་ལོ་གཅིག་གོ་ཡ་ལ་དེ་ལ་དེ་ཨ་ཞ་ང་སྐྱེ་ལེན་མ་ལ་ལེན་རོགས་བྱེད་ལེ་ཁྱོད་དེ་ལེན་ན་ང་དགའ་ཆེ། རེད་རེད་རེད། ཁྱོད་ཕང་དེ་ན་གྲོ་དེ་ཤི་པོ་སྤྲང་མི་ཁྲོ་ཁ། འོ་ཡ་འོ་ཡ་ད་ཁྱོད་ཅི་ནས་ཁྲ་ཆ་ངས་དེ་རིང་ཁྲ་འོ་ཡ། དེ་ཧང་དེ་ཡག་གན། བོད་ཤི་དེ་ཡག་རྒྱོ་རེད་ལེ། ཉི་མ་ལ་ཚོ་སྐད་གྲགས་ཡོད་ཟེར་གྱི་ཁྲ། འོ་ཡ་ཚ་ལ་ཚུ་རྒྱལ་དོ། ཚ་ལ་འོང་། འོ་ཚ་ལོ་ཅི་ནོར་ལང་བ་ཤོད་ད་ཡང་འོ་ཅི་ན་ཅི་འོ་ལ་མ་རེད་བ་ཤ། ཚ་ལོ་དེ་ཅི་འདྲ་རེད་ཤི་ད་ད་ཤི་སོང་ང་ད་ད་གཏན་འཁེལ་གྱི་མེད། ད་ད་ད་དང་པོ་དེ་ཧང་དེ་ཡག་གན་བོད་ཤི་དེ་ཡག་རྒྱོ་འཛའ་ཨ་ད་ད། ད་ནི་ཅི་འདྲ་དགའ་ས་འོ་ཡ། འོ་ཡ་ཨ་ཞ་འོ་ཡ། ཡ་ང་གཉིས་སངས་རྒྱས་ལན་ཧྲེ་ཡིན་དང་ཐེངས་མ་གཅིག་ཡིན་ཁྱོད་ཤེས། ཁྱོད་ཨ་ཞ་དང་ཤེས་ངས་གནས་མི་ཤེས་དྲི་ཆེ་ལན་ཁྱོད་ཤེས་ཨ་ཞ། ད་ཁྱོད་དཀའ་ལས་ཡོང་འདྲ་ཡོད་སང་གི་སངས་རྒྱས་ལན་ཧྲེ་རྗེས་རེད། རེད་ཨ་ཞ་དྲིན་ཆེ་ལན་འོ་ཡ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 ་མ་ཕ་དི་ག་དི་དཀའ་ལས་ཡོང་འདྲ་ཡོད་སང་དེ་དེ་དེ་མ་རེད་དེ་མ་རེད། འོ་ཡ་ཨ་ཞ་ལ་ང་། སྐར་མ་5་བདག་པོ་ལས་གི་རེད་སྐར་མ་10་བདག་པོ་སངས་རྒྱས་ལན་ཧྲེ་རྗེས་ན་ལས་རིང་པོ་རེད་འདྲ་རེད། ཡ་ད་ཁྱོད་དེ་ཅེ་ཁུ་དེ་ཅེ་ཁུ་དེ་རེད་དེ། ས་ཨ་ཡེ། ད་ཁྱོད་འདི་ཚ་པོ་བཟོ་སོང་བོད་ཉི་མ་ལ་ཚོ། ལ་ལ་ལ་རི་ན་ན་རི་ན་མོ་ན་སེ། ད་ཁྱོད་རང་སྐུ་རོགས་ཅན་ཚ་དེ་ས་རྒྱ་ཆེ་ས་ར་ཕར་སོང་ཨ། ཨོ་ཡ་ཡ། ཚོད་རིང་འདྲི་དགོས་རྒྱུ་མ་ཕན་དེ་བོད་ཉི་མ་ལོ་ཚོ་ངེ་ཨ་རེད། ཁོས་རྣ་ཤོག་སྤེལ་དགོས་དུས་ས་རེད་ངེ། ཨ་ཞ། ཁ་ཉོན་ལེན་དུ་ཡོག་ཆེ་གནང་རྒྱུ་དུ་ཡོག་ཆེ་ངས་ཁྱོད་རྣ་ཤོག་སྤེལ་དགོས་དུས་ས་རེད། ཨ་ཡ་དྲིན་ཆེ་ལེ་རེད་འོ་ཡ་ཁྱོད་ང་ལ་འགྲོ་རྒྱ་ཤོག་རོགས་རོགས་བཟོ་ངས་ཁྱོད་ན་ན་འདི་ན་ན་བཟོ་ཡ་ཚེ་རིང་གི་ཁྱོད་ལས་ལང་འགྲོ་ཁྱོད། ཕུ་རུ་ཁ་ཡ་གི་ཕི་ཕུ། མཛེས་མ་ནང་ཀ་ར་ཀ་རི་འབྲི་གོ་རེད་ཟེ་ཁོ་ནང་གི་རི་འབྲི་ཁྱོད་འོ་ཧོ་ནང་གི་རི་འབྲི་གོ་རེད་ར་ཁྱོད་ང་ལ་ཡིད་ཆེས་མི་ཉན་འདུག་འདུག་འོ་ལ་ཚེ་རོགས་བཟོ་ཁྱོད་ལས་ལང་འགྲོ་གོ་ཚེ་རིང་གི་ཁྱོད། འོ་འོ་འོ་ད་ཕུ་རུ་དེ་འདྲའི་ཚོད་ཟན་གི་རེད་ལ་པ་གོ་འོ་འོ། ད་བོད་ཉི་མ་ཨ་ལོ་ཚོ་ལ་ཅན་ཞིག་ཞུ། ད་ཧྥན་ཏ་ཡོད་བཟོས་ཧྥན་ཏ། ད་ཡག་པོ་དྲང་མོ་ཆགས། ཐུགས་རྗེ་ཆེ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། ད་ལོ་ཡག་མོ་རྒྱག་ཞིག་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཞུ་ད་ཐུགས་རྗེ་ཆེ་ཞུ་ཚེ་རིང་ལོ་བརྒྱ་གང་འགྲོ་མི་ཡོང་ན་གང་འགྲོ་འོ་ཡ་ཚོང་བ་གི་བཀའ་འགྲོ་ཅིག་རྒྱལ་དགོས་རུ་གའུ་ཤ་གྲུ་པོ་ལ་ཤི་མི་གནང་པ་ཚེ་རིང་། བཀའ་དྲིན་ཆེ་ཡོད་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་ཨ་ཞ་ཁ་དྲོ་ལོ་བརྒྱ་བཀའ་དྲིན་ཆེ་ཁྱོད་ཁ་དགེ་སློང་ཡང་ཤིང་ཐོག་གོ། ལས་ལོང་འགྲོ་ཉ་ལོང་ཁྱོད་འདུག་ཡ། ཡ་དེ་ང་གཅིག་འགྲོ་ཨ་མ་ལོ། ཨོ་ཡ་རེད་ཨ་ཞ་དྲིན་ཆེ་རེད་རེད་དོ་རེད་ཡིན་དོ་ཡིན་ཚེ་རིང་བླ་མའི་ཤོག་དོ་ཁུ་ཅི་རྒྱལ་རོ་ཁ་དྲོ་ཤི་ཙང་ཀྲང་ཡིན་ལབ་རྒྱུ་ལོང་ཁོ་བཙོང་མོ་དེ་ལ་ཨོ་ཡ། དེ་ཚང་ནི་སི་ཁྲོན་ལ་མོ་དེ་འདི་བཀའ་འགྲོ། རྒྱང་ཤོག་གིན་བཀྲ་ཤིས་བདེ་ལེགས། ཅི་ལན་འོ་ཟིན་ངོ་། ཤེས་མ་གོ། དུས་ཚོད་ཡོད་དུས་ལན་འོང་ཆོག་རེད། དུས་ཚོད་མེད་དུས་དེ་ནི་ཐ་ཤི་མེད་འགའ་རྒྱ་མོ་གི་ཁྲིད་ཁུག་ད་རྒྱ། དེ་དེ་རེད་དེ་ལ་ཅིག་ཤོག་འདྲ་སྐད་ཅིག་འཕར་བ་སྐད་ཅིག་སྐད་ཉན། ཁོ་ན་ཉན་ཙང་། འདུག་སོང་། འདུག་སོང་རེད། ཤོག་སྒང་ན་སྐད་ཤོག་སྒང་སྐད་འདི་ས་དང་། 哦。 呀。 火鸡舞ཟེར་ཟེར་ཕུ་དེ་火鸡面火鸡舞ད་ཛོ་ལེ་རེད་ཟེར། ཨེ། རེད་ཉི་མ་ལ་ཟེར་རྒྱ་མོ། 火鸡舞ཛོ་ཅི་ཡོད་ཟེར་ངས་གོ་མ་མྱོང་རེད་མ་མྱོང་ཟེར་ཟེར་མོས་ཙ་ཟེར། 视频བསྟན་ཞེས་ཕུ་དེ་ངོ་མ་ར་ཅི་གན་ཀ། ཀོང་དེ་ལས་ཟིན། དེ་ནས་ངས་དེ་རུ་པ་ཅིག་ལས་ལས་ཞེས་དེ་ག་འདྲ་ར་ཅིག་ལས་འག། ཡ་ཡ་ཡ། ཡ་དེ་ནས། དེ། ཡ་གྲོགས་པོ་ཚོ་དེ་འཛེར་རྒྱུ་དོ་ཁུར་རྒྱུ་རུ་ཀྱ་དོ་ཁུར། དོ་ཁུར་མི་མི་ཡོད་ཚད་དོ་ཁུར་རྒྱུ་རུ། ཡ། 你们四个在身体健康万事如意吗？ 万事如意，万事如意。 支持支持这样子那个，有有有， བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལ་有有有。 ཡ། 我们四个怎么玩？ ད་ཐ་མ་ལས་ལ་ཐ་མ་ལས། དགའ་དགའ་ཐང་ཆེ་བཀྲ་ཤིས་བདེ་ལེགས། 好久不见，哥哥。 好久不见，哥哥，去哪里了？ 我回老家了。 ག་ན་རེད་ཁྱོད་老家？ ཨ་དགའ་དགའ་ཡོ་ཡོ། ལྷོ་རོང་ནས་རེད་ལྷོ་རོང་ནས། ཨ་དགའ་དགའ་ཡོ་ཡོ་ཡོ། 马上到成都啊。 ཨོ་ཡ། ང་ཆ་འདུག་ལྷོ་རོང་ལ་ཡོད་རེད་ལྷོ་རོང་ལ་ཙང་ཅི། ཚེ་ཚེ་དུ། བཀྲ་ཤིས་པའི་ཉིན་སོ་རེ་ཚ་ལེན་ཁ་ཤས་ཡ་ཅུས་ཀྱི་བཟོ་འདི་བ་སོ་ཅི་མ་མ། ཅོ། ལས་མེད་ཉིན་སོ་རེ་ཚ་རྒྱ་ཡ་ཅུས་ཀྱི་རང་བཟོ་དེ། ཅོ་རོང་པོ་རྒྱ་མ་ཞིག་ང་ས་ལ། ང་ས་རྒྱ་ཞུ། ད་ཅི་ས་རྒྱ་རྒྱ་ཡ་ཅུས་ཀྱི་ཞིག་ང་ས་རེད་ང་། ང་གཉིས་ཤང་ཆི་ཤིན་ཟེར་དེ་དེ། ཡ། ད། ཚོང་ཚོགས་ད་གོ་ག་ནང་གི་ཚོང་ཚོགས། ཡོད་མ་སྙིང་ནས་བཟོ་མ་གོ་རྒས་ཡོད་ཁོ་རེ། ཡ་འདི་ནང་ཡག་པོ་ཡོད་རེད་བོད་ཉི་མ་ལ་ཚོ་རེད། དོ་ཁུར་རྒྱལ་རེད་ཅི། ཁ་རོ་ཆེ་དུ་འཇོན་ཐང་ལྷ་ཞིག་ངེད་གཉིས་རྟ་འདུག་ཅིག་རྒྱལ་གི་སེམས་ཕན་འདྲ་ཡོད་དེ་ཁྱེད། ཅི་རེད། ང་འཇོན་ཐང་ཡོད། ང་རྒས་ཀྱང་འཇོན་ཐང་ཙེ་དེ་ཡེ་རེད། བོད་ཉི་མ་ལ་ཚོ་ཡོད། ཁ་ཚི་ཁོ་ང་གར་སྐད་ལྟོ་དེ་ཅ་ཏོ་ར་ཁི་དེ་རེད་ཞུ། བོད་ཉི་མ་ལ་ཚོ་འདྲེན་ཁོ་ད་ལྷག་རྒྱུ། ད་འདྲེན་ཁོ་ཚོ་རེད་ད་ང་ཅི་རེད་ནི། ག་རེད། ཁོ་གཉིས། ཏང་དུ་ཕི་ཁེ་རྗེ་དུར་གྱི་གྲོགས་མོ་ནི་བཀའ་སྡོད་མ་དེ་ཕི་ཧྥང་སི་ཞག་པོ་ཟོ་ཐོས་དེ་མིན། རེད་མེ་སོ་འདྲ་རྗེ། མེ་སོ་འདྲ་རྗེ་སུ་ཡིན་འདྲ་ཤེས། ད་གུ་གུ་རྒྱག་གྲོང་བཤད་ཚར་རེད་ད་རེད། གུ་གུ་རྒྱག་གི་སུས་ཚ་པོ་གྲོང་བཤད་དེ་ཧྥ་རི་ལྟ་གི་མང་གི་མི་ཅི་འདྲ་བཤད་དེ་ཁོ་གུ་གུ་རྒྱག་ཅི་ཡོང་ཟེར་གྱི་འདུག་དོ་ཁུར་དོ་ཁུར། 也是那个老师的学生རེད་ཟེར། ནག་པོ། བུ་མོ་གཅིག་གི་ལ་ཡ་དེ་ཁྱོད་གི་ཡག་ལེན་རོགས་བྱེད་བཀའ་དྲིན་ཆེན་པོ་ཡིན་དེ་ང་གི་ཡག་ལེན་རོགས་བྱེད་ཟེར་དེ་ངས་ཡག་ལེན་རོགས་བྱེད་ཟེར། གང་དེ། དེ་ཟེར་ལེ་མ་རེད་ཡ་ཁྱོད་གི་ཁྱོད་ལ་མནའ་མ་ང་ཀྱི་ང་ཅི་ཡོད་ཟེར་གསུང་གི་འདུག་དེ་ཟེར་འདི་ར། གང་དེ་ཚོ་རེད་ཁྱོད། ཁྱོད་ང་མནའ་མ་ང་ཀྱི་ང་ཅི་ཡོད་མ་རེད་མ་རེད་མ་རེད་དེ་མ་རེད་ཟེར་གྱི་ཁྱོད་རང་མ་ཟ་ཤེས་སི་མ། ངས་རྫོགས་དུས་དེ་རི་ལ་འཇོག་ད་ལ་ཤེས། 这说什么？ ངས་མི་ཤེས། 说我们的语，兄弟，说我们的语。我们平时说藏语，直播里面说藏语，别人那些直播的人都是藏族。 ཡ། ཙི་མ་ད་ཙུས་ཁོ་ད་ཡི་པ། ཨོ་རེད། ཨ་ཙི་དེ་ནི་དངོས་པོ་ལེན་དགོས་བསམ་གི་དེ་འདྲ། 他是西路的吗？是啊？他是西路的吗？ ཙུས་ཁོ་ད་ཡི་པ་ཙི་མ་ད། ཙི་མ་ད་ཅུ་ཙི་མ་ད། 就三个男的嘛，五个女的嘛。 还有我没有下辈子。 ཨོ་རེད། དུད་འགྲོ་གཉིས་ཚ་པོ་ཅོ་གྲར 没有下辈子。 没有下辈子在哪里？是我大哥小子在哪里？让他过来。 哎，这个名字有点难过啊。 他可以过来帮我一把吗？真的是，你去那里干嘛？ 不是，他进来了，马上走了。 不是， ཡ། བུ་མོ་ནི་ཕི་སོས། བུ་མོ་ནི་ཕི་སོས། གཟུགས་པོ་བཏགས་གཟུགས་པོ། གཟུགས་པོ་ཅི་བཏགས། ཆ་སོང་། ཁྱོད་ཀྱི་བུ་དེ་ཏག་ཏག་བདེ་ཡང་གི་བཏགས་ཕི་སོན་གི། ས་ཨ་ཡི། ཡ། 现在有加持，能不能帮一下？ ཉི་མ་ལོ་ཚོང་། གངས་ཁྲོད་今晚要不今晚在江大。 ཡ། ད་ཞའོ་ཚོ་ཁོ་ཁ་ཡིན་མ་ཚད་ནི་ཨ་འདི་ཀ། ཅི་རེད་ཁོ་རེ་ཨ་མི་སི་ཨ་མི་ཡ་ཛོ་དེ་མི་དེ་གཉིས་ཁོ་ཅི་ར། གང་དེ། ཁོ་མ་ལ་ཁོ་མ་ལ། ཨོ་ཁོ་མོ་ལ། རིན་རྒྱ་ཏོ། ང་ཙི་དེ་ཨ་ནི་ལ་སྒོ་རྒྱན་སིང་ག་རྒན། 这是老师你。 ད་ག་ཐེ་འོ་ཟོ་དེ་གྲུ་པ་སྒོ་རྒྱན་སིང་ག། ཨ་ལ། 没用。 ལ་རྒྱན་སིང་ག། ད་རེས་ཞོ་ཤི་ཤི་གཉིས་སུ་ཙེ་ལ་ཡིན་ན། ན་ན་ག་ན་མོ་ཐ་可以去吗？ མོ་ཐ། 啊，摩托可以去。 啊，摩托的放着放一下，哥哥家。 啊，摩托放着我有。 哦，好的，哥哥。 啊，哥哥，这里被放大做啥的，全把交给谁的？ 哎，ད་མོ་ཐོ་ཚང་མ་ག་ལེ་མོ་ཐོ་སོན་ཨ་བུ་མོ་ནོ་ཨེ། ཨོ་ཡ། འདི་མོ་འཇོན་ད་ལ་ཞིག་ད་དེ་རིང་འཇོན་ད་རྩེ་ས་ཅི་དགོས་ལེ་མི་ཤེས། ཀང་ཀ་རེས་ཀི་བོད་ཉི་མ་ལ་ཚོ། ཁྱོད་ཀང་ཀ་རེ་མི་དགོས་དུ་རྩེ་མོ་ཨོ་གོ་ལེ་ངི་བོད་ཉི་མ་ལ་ཚོ་ལེ་ངི། རྩེ་ཟེ་ད་འགྲོ། དགེ་ཆང་དང་ནང་འགྲོ་ཡི། ད་བཤད་མི་དགོས་རོགས་འདྲ་ཅན། ལ་ད་རེ་བདེན་པ་སེ་དགེ་བདེན་པ་སེ། ཨེ། ཆང་མདོག་དེ་སང་ཉིན་འགྲོ་དགོས་ཀྱི་རེད་དེ། དེ་རེ་གོ་སྐབས་ཡོད་མེད་ལ་བལྟས་མེད་སང་ཉིན་འགྲོ་དེ། དེ་རེ་རྩེ་ཡ་མ་ཙ་མི་ཟེ་ཁ་རོ། རྒྱ་མོ་ཚ་ལ་མགོ་ཡིན་བོད་ཉི་མ་ཚོ་ད་རང་ཁྱོད་རྩེ་ཡི་ཚོ་གི་སེ། དོ་ཁུར་གནང་རྒྱུ་ལ་བཀའ་དྲིན་ཆེ་ལོ་ཞུ་ཡིན་གི། ཚོ་ནི་ང་ཞིག་ནང་ཚང་འགྲོ་ཡི་ཆང་འགྲོ་ཡི། ཅེ་རེ་ཁྱོད་ཡ་ཁ་དགོས། ང་དོན་དག་ཞིག་ཡོད། ཨ་མ་ར་མ། ད་ངེད་ཚོ་ལྟད་མོ་ཡག་མོ་མ་ལྟ་སྡོད་ཀྱི་དེ་སྐྱ་རེངས་དང་པོ་ནས་སྐྱ་རེངས་ལྔ་པ་དྲུག་པ་ནང་གི་ཡ་ཐོག་དེ་རེད། ཁོང་རྣམ་པ་བཀའ་དྲིན་རེད། དེ་ནས་ཚང་མ་དོ་ཁུར་རེ་རེ་རྒྱོབ་དོ། སྐྱ་རེངས་དང་པོ་གཉིས་པ་གསུམ་པ་གསུམ་དེ་ལ་མི་50 50 50གི་རྐང་འགྲོ་རྒྱོབ་དུ་ཁྱིམ་རྣམ་པ་དེ་རིན་མེད་རེད་ལེ་རིན་མེད། ཁ་སྤུན་གཉིས་བསྟན་ཡང་སྐུ། ཁ་སྤུན་གཉིས་འཇོན་ཅི་བཟོ་དུ་སྐུ། 你想见你想见吗？ མོ་ཐ་ཆུ་དུ་ཤོག་གོ་把这个外套脱一下好一点。 想见的话就需要说嘛，直接去见就行了。 ཨ་ཡེ་ཧྲན་ཚེ་རང་གི་ཕུན་དེ་བོད་ཉི་མ། 老师，不是。 ཕ་ཚོ་ཤ་མ་མོ་ལང་ལ་འགྲོ་གི་རེད། བོད་ཉི་མ་ལ་ཚོ་ས་ཤང་ར་ཆེ་ནི། དོ་དགོང་ས་ཤང་ར་ཆེ་ནི་དེ་གདོང་ཁ་བཀོག་གི་རེད། ཕ་ཁ་བཀོག་ཚུར་ཁ་བཀོག་ཕ་རྒྱུ་ཚུར་རྒྱུ། ཤང་ཕུད་གི་རེད། ད་ཚོ་ཤིང་ད་མ་ཚོ་ཚོ་ཤིང་། ཡ། སྤྱི་ཚང་གྲངས་ཉུང་གཙོས་ཁོ་50གི་རིང་རྐང་འགྲོ་བྱ་ཁ་ཡི་མ་ཤོར་ནི་མ་མི་47གི་རྐང་འགྲོ་རྒྱུ་དང་མི་47གི། བོན་ཚ་6000བཟོ་ག་རུ་དང་བང་ཡིན་དེ་ལ་བང་ཡིན་དེ་བོན་ཚ་6000བཟོ་རུ་དང་མི་50གི་མི་50གི། མི་50གི་བང་ཡིན་དེ་ལ་རྐང་འགྲོ་ཅིག་རྒྱལ་རུ་ཁ་དྲོ། བང་ཡིན་50གི་རིང་རྐང་འགྲོ་བྱ་བྱུང་། ཨ་པ་ཙི་ཨ་པ་ཙི། 手机卡咋咋把这个 手机卡呢？ 手机卡了哦。 哦，他可以了哥，哥哥，他可以了哥。 哦。 Come on, boy. ཨ་མ་མ། ཨ་མ་ མ། ཡ། ཡ། འཇིག་རྟེན་གྱི་སྟེང་ལ་ཁོ་རང་འགྲོ་ཡོད་ད་ཟེར། ཁྱོད་ཚོས་ཤ་མ་ལྔ་རེ་ལྔ་རེ་ཅི་སོན་གི་ཅི། དེ་ཉི་མ་ལོ་སོང་གི། ཁ་ལས་འགྲོ་ལས་དེ་ཡོད་མི་དེ་ཁོ་རེ་ནོ་ཨ། ཅི་བཤད་འོང་ཅི་བཤད་འོང་། ཉི་མ་ང་སེམས་མི་ལོ་བཟོ་མ་འདི་འདི་འདྲ་འདི་འདྲ་ཅི་བཙལ་ད། དོ་ཁུར་རྒྱུ་དོ་ཁུར། འདི་བཟོ་ཅི་ཅི་རེད། ཨ་མ་མ་ཨ་མ། ཨོ་ཡ་ཨོ་ཁེ། ཚུར་ལ་ང་ཚུར་ལ་ང་ཅི་འགྲོ་གི་རེད། ཕུ་ཚུར་ང་རེ་ང་རེ་ཅི། ཡ་དོ་ཁུར་རྒྱུ་དོ་ཚོ། ཨ་ཡི་ཇང་ག་དེ་ཁ་ཚོ་ཀོ་ཐུ་མ་རེད། ད་ང་ཅི་འདྲ་འགྲོ་གི་རེད། ཀོ་དེ་ཅང་ཚོ་མ་རེད། ད་ངོ་ཨ། ང་ཅི་མི་ཡོང་ར། ཞོག་ཚོ་ངའོ་རེད། མི་ངའོ་མི་ངའོ། མ་ལ་ང་ཡི་ཤ་ཚི་ཨ་འགྲོ་ལུས་ལེན་ཡོང་རྒྱུ་ད་བོད་ཉི་མ་ལོ་ཚོ་ཉན་པ་རེད། ཟ་ཚ་ལེ་ས་མ་གི་གོ། ཨ་རག་ཟ་ཚ་ལེ་ས་མ་གི། ཨ་རག་ཅི་ཟི་པ་མོ་ཕོང་ལོ་མ་ཙ་མང་གི་དུ་ཕོ་ར། ང་། བླ་མ་སྨྱོན་པ་བུ་མོ་ཡིན་ས་མི་འགི། ཡོད་ཉི་མ་ལ་ས་ཡིན། ཁོ་བླ་མ་སྨྱོན་པ་བུ་མོ་ཡིན་ས་མི་འགི། 大花下，梅花香，村儿就打的。亲戚过来上房，阿妈心甘情呀，阿妈心甘情呀，哦吼！呀！ང་འདྲ་ཤོད་ད། ང་ཨ་འདྲ་ཤོད་ད། ཨ་འདི་ང་ཨ་འདྲ་ཤོད་ད། ཨ་འདི་ཅི་སོན་ད། ལ་འགྲོ་ཤི་ས་མེད་གི། ལ་འགྲོ་ཤི་ས་མེད་གི། ཀོང་ཀྲི་པ་དེ་བདེ་གི་ནོ་རེད། ང་མི་ཚེ་ཡི་ནང་འགྲོ་ཤི་ས་མེད་གི། ཅི་ལྟོས་ཕ་ཕུ་ཤི་ལྟོས། ཅི་ལྟོས་ཕ་ཕུ། ཨོ་ཁ་སྤུན་ཡིན་དེ་འདྲའི་ཞེས་རུམ་བམ་བུ་ཤར་ཏེ་དེ་ཡང་ཅི་རེད། Come on, boy. ཡང་ནོར་ས་བྱེད་མ་ཁྲི་ཕ་ཕི་རྩེ་དུ་བུ་ཡོ་བཏང་འོང་ཟེར་གྱིན། དུས་ཚོད་འཕྲོ་བརླག་བྱེད་མ་འོང་། Come on, boy. ཡ་ཡ། ཨོ་ཡ་ཨ་ནི། བོད་ཉི་མ། སོ་འདྲ། ཨ་ནི་སོ་འདྲ་བལ་འདྲ་མ་ལན་ཀ་འདྲ་དེ་འདྲ་འདྲ་བྱེད་དེ་ལ་དེ་ཇུས་འདྲ་བྱེད་བོད་ཉི་མ་ལ་ཚོ་རི་ཁ་ནས་སོ་མ་འོང་འདྲེ་ཁོ་སུ་ས་སོང་། ཡ། མོ་ཐ་འགྲོ་ལ་དེ་འདྲ་རེད་ནི། ཞའོ་ཚ་ཕི་ཙོ་དོ། ཞའོ་ཚ་འགྲོ་ལ་ཕི་ཙོ་དོ། ཨར་ཞའོ་ཚ་ཙོ་དོ་བུ་མོ་ཕི་དེ་ཅི་འདྲི་སོན་དེ་ང་མར་སོན་ཛི། ཕི་ཏུ་ཡ་འགྲོ་ལུས་གོམ་པ་སྤོ་ལུས། གོམ་པ་སྤོ་དུས་ཏུ་ཡ། གོམ་པ་སྤོ་ལུས་ནུ་མ་གཉིས་ཧུ་ལུས་གཅིག་གོང་ཚུ་ལྗོང་ལྗོང་ཞི་ལུས་ཅི་འདྲ་བཟོ་ཟིག་ཚོ་མ་ལྟ་ཡོད་ཅི། ཏེ་ཡ་བསྟན་ལུས། ཨོ། པུས་མོ་གཉིས་ད་རེས་བཟོ་ཚུལ་སྤོ་གི་སྐི་ལ་ར་པུས་མོ་གཉིས་ཕུར། གི་པུས་མོ་གཉིས་ད་རེས་ཞེས་ཆང་བུ་གཉིས་གཅིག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 ་ལ་སྔས་རྒྱུ་འདྲ་བྱེད་རེ་བྱེད་དེ་ནས་ཏེ་ཡ་དེ་ཚོ་རྒྱལ་བསྟན། ཨོ། ད་པུས་མོ་གཉིས་ད་རེས་ཞེས། ད་དེ་འདྲ་རེད་དེ་འདྲ་རེད། ད་ལན་བཟོ་དགོས་ལ་འཇུག་པ་རྩེ་མ། བོད་ཉི་མ་ལ་མ་ཏེས་འགྲོ། འདི་རེད་འགྲོ། ཡ། ད་ཕི་ཚོད་ཡང་མ་མ་ང་རེ་སོན་དར། ཕི་སོན་ཕི་སོན། བོད་ཉི་མ་སློབ་གསོ་ཟ་ཚ་ད། སྤྲོ་ཚོགས་འདི་འདི་ཉིན་ན་དངོས་པོ་ཟ་ཚ། ང་རོ་དགའ་དགའ་མ་དྲག་ན་དྲག་ས་བོད་ཉི་མ་ལ་ཁྲོམ། དགའ་དགའ། ཡིན་ཤན་ར་ཡོད་མི་ཤེས། དྲིན་ཚིག་ར་ནི་ཚིག་དགོངས་དག་ར་བསྟན་ཚ་དེ་འདྲའི་དྲིན་ཚིག་ར་ཚིག་དགོངས་ཁ་དགའ་དགའ། དེ་ཚོ་ཚ་དེ་གཉིས་ཟིག་གཉིས་ཟིག་ང་ཚ་ལ་ཚིག་གྲོགས་པོ་རྣམ་པ་ཚེ་རིང་གི་དོན་གྱི་ངའི་གཙོ་ཕིང་ནང་ལ་གཉིས་ཟིག་གོང་ཚིག་པ་དེ་ཚ་ལ་ཚིག་ཚིག་རེ་རེ་བཟོས་ཨ་དགའ་དགའ། རེ་རེ་བཟོས་ཨ་དགའ་དགའ། དགའ་མི་རྒྱ་རེ་རེ་གཏོང་བའི་རེ་ཁ་ཕོ་རེ་བཟོས་གི་རེ་དགའ་དགའ་གོ། ཡ་རྒྱུ་སྤྲང་མོ་འགྲོ་སྐབས་ཁྱི་རུའི་བོད་ཉི་མ་ལ་ཚོང་གི། ཕོ་རེ་ལྡི་ལི་ལི་རེ་འབའ་རི་རི་རེ་ཤ་ཚ་མི་རེ་ཟེར་ག་ངའི་བོད་ཉི་མ་ལ། ཝ། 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 ཝ་སའི། Come on. ཝ། ཞང་གོ་ཡ་གོ་ག་ག་བོད་ཉི་མ་ལོ་འདྲ་དེ་དེ་མོ་ཐུ། ཝ། Welcome, Vaisno. Vaisne. Vaisne, Vaisne. ཅི་ཞིག་དེ་ཚོང་ཚོ་འུ་ཚོ་འདི་ལྟ་ན་ཅི་ཞིག་དེ། གཉིས་ཟིག་ང་ཚ་ལ་ཙི་ཏུས་དགའ་དགའ་འདྲི་ཞིག་ཨ་མ་མ་མ། ཨ་མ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 ། ཨའི་གང་པ་ཤེ་པོ་པོ་དེ་དེ་ལེ། འདི་ཤེས་ཡ་ཅི། བོད་ཉི་མ་ལ་ཚ་གང་པ་ཤེ་པོ་པོ་དེ་ཆེ་ཅན་དེ་ཁ་ཡི་ལོ། གྲོགས་པོ་ཚོ། གཙོ་ཕིང་། ངའི་གཙོ་ཕིང་ནང་གཙོ་ཕིང་། འདྲ་མི་འདྲ་སྤྲོད་མ་ཨ། གཙོ་ཕིང་བཞི་པ་དེ་ནི་དོན་དག་མ་སྤྲོད་ནི་ཅི་མི་ཤེས། གཙོ་ཕིང་བཞི་པ་གླུ་གསར་པ་ཅིག་གོ་གི་ཚོ་མ་བསྟན་འཛིན་རེ་རྒྱལ་གོ་རོགས། ཨ་ཡོ་ད་ང་མ་ད་འགྲོ་ཤེས་ས་ཡོད་རེད་འདུག་བསྟན་འཛིན་མོང་སི་རྒྱལ་རོགས། ད་ལྟ་མི་ལ་ཅི་ཕུ་ཁྲི་ལ་བཙལ་རྒྱུ་མ། ཡོད་མ་ཡོད་མ་དེ་འདྲ་འགྲོ་གི་རེད། ཨ་ཡོ་རྒྱ་རུ་ཅི་ན་ལྟ་མ་འདུག་ཁ་ཐུག་གི་རྒྱུ་ནོར་ཅི། མི་མི་ལྟ་དགོས་ཟེར་ཁ་ཕ་འདྲ་ཟེར་ཁ་བྱེད། བོད་ཉི་མ། ཇ་ཇ་ཕི་ཕོ། ཅི་ཟེར་ཁོ་ན་ཁུ་ཐི། ཁུ་ཐི་ཐི། Come on, boy. སྨན་ཁང་དེ་མི་རྫོང་ང་ལས་མ་མ་དེ་སྨན་ཁང་ནང་མི་རྫོང་། ཡ། ཨའི། ད་འགྲོ་མ་ལྟོས་སུ་གྲོགས་མོ་བོད་ཉི་མ་ལོ་ཏོ། ལོ་ཆེན་པ་ཚང་མ་ཤ་ལ་རེ་ཡོང་ཅི་བཟོ་སྡོད་སུ་འགོ་རྫི་ཨ་རོ། ལ་པ་མི་རྗེ་ཡོ་ཞིག་མི་རྫོང་རྫི། མི་རྗེ་ཡོ་ཞིག་ལ་པ། ཨོ་ཡ་ད་ཁྱོ། ཡ། ཤོ་ཤོ་ཤོ་ཚུ་ང་ཤོ་ཚུ་ང་སེ་ཤོ། ཡ། ཨོ་ཡ། འདི་ཅི་ཞིག་ཡ། ཡ། བོད་ཉི་མ་ཉོ་ཐུབ་སོང་། ད་འགྲོ་མོ་ཐུབ་ཚར་མོ། ད་དེ་མོ་ཐུབ་འགྲོ་ལེ་རེད་ཡར། མོ་ཐུབ་ཅང་ཧྲེང་འདྲ་ཅི། རེད་ཉེ་སེ་ལ་མ་ཉོ་ད་དེ་འདྲ་མང་ཐུབ་ཅི། ཀོ་ཀྲུང་ཁྲེ་ཡོང་ཅི་བྱེད་འདུག་སྐུ་ལེ། ཀོ་ཀྲུང་ཁྲེ་ཡོང་ཅི་བྱེད་འདུག་སྐུ། བོད་ཉི་མ། ངས་དགའ་དགའ་འདི་ཡ་རྒྱའི་གྲོགས་མི་བཙན་གི་བོད་ཉི་མ་ལོ་ནང་མོ་སྐྱིད་ནང་ན་འདི་འདྲ་ཡ་རྒྱའི་རྩེ་རྒྱུ་ཆེན་པོ་རེད་རྩེ་མ་ཞུ་དེ་སྔ། ངོ་མ་ཡ་རྒྱའི་གྲོགས་མོ་རྩེ་ཞིག་འདི། རང་བཙན་དགའ་ན་འདི་མ། ཨ་ཡེ་དགའ་ཟི་མ། ཡ་དེ་ནས་དེ་འདྲ་ཡིན། ད་ང་འགྲོ་ལེ་ཡིན་གོ། རེད་རེད། ཁྱེད་གཉིས་ད་དོ་དགོང་དེ་འདྲ་ཡིན། དེ་ང་གི་གཉིད་དུ་རེད། ཨོ་ཡ། ཡ་ཚེ་མ་ཚེ་རིང་། ཡ། ཨོ་ཡ་ཚེ་རིང་དགའ་དགའ། ཚེ་རིང་ལོ་བརྒྱ་དགའ་དགའ། དགའ་དགའ་ཟེར་ཟེར། ལོ་བརྒྱ་དགའ་དགའ། དགའ་དགའ། ད་ཇོ་ཙིག་ཙོ་ཤོ་ན་ག་ནས་ལོ་ཡོད་རེད། ཕོ་དུང་བ་དུ་ཤི་ཐོང་ར་ཏིག་བསོད་ནམས་དོན་གྲུབ་ནི་གྲོགས་པོ་གསར་པ་རེད། དགའ་དགའ་གཉིས་ནི་གྲོགས་པོ་གསར་པ་རེད། འཇོན་ཟླ་ལྷ་ཞིག་འདུག་དགའ་དགའ་རྒྱ་གཉིས་ད་གྲོགས་པོ་གཞན་མེད་ཟིག་ཚ་རེད་འགྲོ་ལེ་རེད། ཁོང་གསུམ་ལ་གྲོགས་པོ་གསར་པ་རེད། དོ་ར་ན་དེ་འདི་ཀོང་འགྲོ་རེ་རེ་རྒྱལ་གོ་རོ་ཤེས་མི་ནང་པ། ད་འཇོན་ཟླ་ལྷ་ཞིག་འདུག་དགའ་དགའ་རྒྱ་གཉིས་ད་ཤི་སྟོང་དོ་དགོང་འདི་ན་ཤེས་མི་ཡོད་མི་ཚང་མ་གི་ཀོང་འགྲོ་རྒྱ་མེད་མི་སུ་ལྷག་ཡོད་ཀྱི་མ་ལྷག་དུ་ཡོད་ན་ཀོང་འགྲོ་རེ་རྒྱལ་གོ་རོ་ཤེས། མང་ཆེ་ས་གི་ཞའོ་ཚུ་དུ་ཚོང་ཚོ་བསོད་ནམས་དོན་གྲུབ་གསུམ་ལ་ཚང་མ་གི་ཀོང་འགྲོ་ཅིག་རྒྱལ་རོ་ཤེས་མི་ནང་པ། ཅང་ད་བསོད་ནམས་དོན་གྲུབ། བཀའ་དྲིན་ཆེ། བཀའ་དྲིན་ཆེ་གི། བཀའ་དྲིན་ཆེ། ཡ། ཐུགས་རྗེ་ཆེ། ངས་དོ་དགོང་དེ་འདྲ་ཡིན། ད་ང་ཕི་ཁའི་རྗེས་ལ་མེད། ཕོ་བ་གྲོགས་མོ་ཟེར་དུ་གཉིད་དུ་གི་ཟེར་དུ། བོད་ཉི་མ། ཡོ་ཡོ་གི། ངས་今天知道了ཅང་ད་བཤད་མ། རྒན་སོང་ནི་ང་ཞིག་ནང་ཚ་འགྲོ་ཡ་ད་རེས་བདེན་པ་ཟེར། ད་ཁ་པར་རྒྱབ་རྗེས་སུ་དགོས་ད་ད། ད་འཇོན་ན་ལ་ཞིག་ཕི་ཤ་པོ་ཞིག་ད་ཨའི་ཁ་ནོ་གྲོགས་མོ། ཁྱིམ་རྣམ་པ་དོ་ཁུ་མེད་མི་དོ་ཁུ་རྒྱལ་གར་ཁྱིམ་མི་ཀོང་འགྲོ་ཀོང་འགྲོ་ཡིན་ཤག་ལ་ཚོ་དོན་དག་ནོ་མོ་འཇའ་རྒྱལ་གྲོགས་མོ། དྲ་པོ་པི་ཤི་དོ་ཛར། བོད་ཉི་མ་ཨ་ལོ་ཚོ་ཁྱི་རུ་འཇོན་ད་རྩེ་དུ་རེ་ཤི་སོ་ཁོ་རེ་འདི་ཤོ། ཨེ་ཡ། ར་ད་རང་ཕི་ཁེ་ཅུ་ཅུ་རྒྱལ་ལེ་མེད་དུ་ད་ང་མི་དེ་རྫོ་དེ་ངས་ཁྲེ་ཤི། ད་ཞ་པོ་ཤི་ལྷ་ཤི་ཞ་པོ་ཤི། ར་ད་རང་ཕི་ཁེ་རྒྱལ་ལེ་མེད་ད་དེ་རེ་ཤི་རི་མང་གི་འདྲ་དུ་ཅེ་རྫོ་ད། ཨ་འདི་ལ་ཅི་ཧྥ་སོ། དེ་འདི་ཀོང་འགྲོ་ཐ་མ་སང་གི་དེ་འདི་ཀོང་འགྲོ་ཤོ་ནི་མ་ཐ་མ་འོ་གི་རེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་། ཡོ་ཤ་ཨ་རྩེད་མོ་ཡིན། དེ་ནས་ང་སོང་མྱོང་སྔ་ལ་ལ་སྔ་ལོང་བཟོ་གི་མ་ལོ། 这不是今天晚上你喝酒了，不是啊？左胸来的我不会。 ཚེ་རིང་། ཨ་ཡ་ཚེ་རིང་། ཚེ་རིང་ཚེ་རིང་། ཚེ་རིང་། དགའ་དགའ་ཐང་ཅི་ད་བོད་ཉི་མ་ལ་ཤ་ཚ།